ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ད་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ར། ཚང་མ་བདེ་པོ་བདེ་རྐྱང་སྐུ་ཁམས་གསལ་ཐང་ཡིན་ཤག་རེད། ད་དེ་རིང་ལོ་གསར་གྱི་ཕལ་ཆེར་ཚེས་པ་7་ཡིན་རེད། ཚེས་པ་8་ཅིག་ཆགས་ཡོད་སོང་། ཚང་མ་ལ་འགོ་ནས་ཡང་བསྐྱར་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ཁ་སང་ངས་བི་ཌིའོ་ཅིག་བླུགས་ཤག་མཆན་མང་པོ་ཞེ་པོ་ཅིག་སྤྲད་ཤག་ཁྱེད་རྣམ་པ་གི་མཆན་ཡག་ག་སྤྲད་མཁན་མང་པོ་འདུག་སྡུག་ག་སྤྲད་མཁན་མང་པོ་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ལོ་འདུག་ག་འདུག་མང་པོ་ཅིག་ཡོད། ད་ཞེ་པོ་ཅིག་སྨྱོན་པ་རོ་ལྟ་བྱས་ཚང་མ་མཆན་འདྲ་མི་འདྲ་བྲིས་ཤག་ར། ད་ལན་ངས་ཁྱེད་རྣམ་པ་སྐུ་མདུན་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དེང་སང་དུས་ཚོད་ལ་མི་ཤུགས་ཆེ་ཡ་ད་མོ་ཊ་ཡོད་ར། མོ་ཊ་སྒང་ལ་ཅིག་བཤད་ན་བསམ་སོང་ར། མོ་ཊ་གི་འགྲོ་སོང་དེ་ཡོད། ཤུགས་ཆེ་ལ་མོ་ཊ་ཡོད་རེད། དེ་ཡིན་ཙང་མང་ཆེ་ད་ཧ་གོ་གི་རེད་ཡ། ད་མོ་ཊ་ངའི་མོ་ཊ་འདྲ་བོ་བྱས་ན་སྔོན་མ་སྔོན་མ་ད་ངས་སྒྲུང་བཤད་པ་ར། ངའི་མོ་ཊ་དེ་ད་ལྟ་ཝ་དུས་ནས་ཉོས་རེད་ཡ། ཝ་དུས། མ་ང་མོ་ཊ་ཉོས་སྐབས་ལ་ཕ་གི་ལ་བོད་པ་ཞིག་ལས་ཀ་བྱེད་ཡོད་རེད། བཀྲ་ཤིས། བཀྲ་ཤིས་ལབ་མཁན་ཅིག་རེད། ཁོ་ལས་ཀ་བྱེད་ཡོད་རེད་ཡ། ཁོ་རྩ་ནས་མོ་ཊ་དེ་ཉོས་ཡིན་པ། མོ་ཊ་ཉོས་དུས་ག་དེ་ངའི་མོ་ཊ་དེ་གསར་པ་གསར་རྐྱང་ཉོས་རེད་ཡ། ཀི་ལོ་མི་ཊར་ད་ཛི་རོ་ནས་ཉོས་རྒྱུ་རེད། ངའི་ག་ཅིག་མོ་ཊ་དེ་ད་ཕལ་ཆེར་60,000་ཙམ་ཡིན་བསམ་དེ་ག་ཞིག་རེད། འདི་ཉོས་དུས་ག་དོ་ནི་མོ་ཊ་དེ་ངའི་ལས་ཚོང་ལེན་རྒྱུ་ར། ད་བུ་ལོན་སྒང་ལེན་རྒྱུ་རེད། ད་ཨ་པོ་ལེན་ར། ཟླ་བ་ཟླ་བ་སྤྲད་བྱས། ངའི་མོ་ཊ་དེ་ཟླ་བ་ལ་ད་550་ཙམ་སྤྲད་ཀྱི་ཡོད་ར། 550་སྤྲད་བྱས་འདི་ག་དོ་ང་ཚོ་ཁོ་ཚོ་གི་འདི་ག་དོ་ཁོ་རང་ལས་ཀ་བྱེད་པ་རེད་ཡ། ཁོ་གི་ལབ་སོང་ཡ། མོ་ཊ་གི་སར་བིས་དེ་ལོ་4་ག་ཅིག་ཅིག་ལེན་འདུག་ར། ལོ་4་ལེན་ན་ནི་སྒོར་མོ་ག་ཚོད་ཟེར། 2000་ག་ཚོད་ཅིག་ས་ད་ང་ཚོ་འདི་སྤྲད་རེད་ཡ། ལོ་4་ག་ཅིག་སྤྲད་ཚར་རེད། ད་ད་ནི་ངའི་མོ་ཊ་ཉོས་ནས་ད་ལོ་4་པ་གཞི་ནས་ད་ནི་ཚང་ཡོད་མ་རེད་ཡ། ཁ་སང་ངེད་ཀྱིས་ད་མོ་ཊ་ག་ཅིག་ད་ལོ་རེ་རེ་སར་བིས་སྤྲད་དགོས་ར། སར་བིས་སྤྲད་མ་ད་ཕ་གི་ལ། ད་ངས་སར་བིས་ན་ནིང་ལོ་ལ་ངེད་ཀྱིས་ཝ་དུས་ལ་སྤྲད་ཡ་ར། ཝ་དུས་ཀྱི་སར་བིས་ད་ཡག་པོ་བྱེད་འདུག་ད་བྱས་དེ་ཚོ་དཔེ་ཡག་པོ་བྱེད་འདུག་ར། ཝ་དུས་ཀྱི་སར་བིས་བྱེད་དུས་ག་དུས་སྤྲུལ་མི་འདུག་སྡུག་ཤོས་ཅིག་ལ་ཡ། ད་ནི་ཀུར་ལ་ང་རང་ཚོ་གི་ད་ལྟ་དེ་MLFRI ཡོད་ར། སར་བིས་ག་དུས་དྲན་སྤྲུལ་ར། གཙང་མ་གཙང་རྐྱང་སྤྲད་ཀྱི་འདུག་ཡ། ཕ་གི་ལ་སར་བིས་ད་ཡག་པོ་བྱེད་ཀྱི་ཡོད་ར། མོ་ཊ་ད་ཚོར་དེ་ངས་སྤྲད་ཀྱི་འདུག་ཡ། འོན་ཏེ་གཅིག་འོན་ཏེ་གཅིག་ལབ་ཀྱི་འགྲོ་སོང་ར། བོད་པ་མང་པོ་ཅིག་ཝ་དུས་ནས་མོ་ཊ་ཉོས་ཡོད་རེད་བསམ་གྱི་འདུག་ར། ཁྱེད་རྣམ་པ་ཚང་མ་མོ་ཊ་གསར་པ་ཡིན་ན་གལ་སྲིད་ཁྱེད་རྣམ་པ་ཁ་ཤས་ཀྱིས་ད་ལོ་4་གི་སར་བིས་ག་ཅིག་དེ་ཁོང་ཚོ་གི་འདི་ག་དུ་ཨོ་ཕར་ཅིག་སྤྲད་སོང་། ལོ་4་ག་ཅིག་ལེན་ན་གོང་ཁེ་རེད་ལབ་ཡ་སར་བིས་ལ། ལོ་4་ཕི་རི་རེད་ལབ་ནས་ད་པེ་ཤ་དེ་ངས་ལེན་ཚར་བ། འདི་ཡིན་ཙང་སོ་སོ་གི་ཀི་ལོ་མི་ཊར་ཏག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 ་སྤྲད་ཐུབ་ན་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ར། ང་ད་ཁ་སང་ཤོག་འདྲ་ཞིག་སྤྲད་སོང་ར། གང་ཡིན་ཟེར་ན་ཁ་སང་དེ་ཝ་དུས་ནས་འདི་ལོབ་ལི་ཊར་སླེབས་སོང་། ཝ་དུས་ནས་ལོབ་ལི་ཊར་ཅིག་སླེབས་སོང་ར། ལོབ་ལི་ཊར་དེ་དཀོན་མཆོག་འདི་སླེབས་ཡ་ད་བམ་འཐོར་སོང་བམ། ད་ལྟ་དེ་ཁར་སང་ཡུཀ་རེན་གྱི་ད་ཡུཀ་རེན་དང་ར་ཤི་ཡ་གཉིས་དམག་གི་ད་འདི་འདྲ་བམ་འཐོར་སོང་ར། ད་ང་ད་འདི་འདྲ་ད་སླེབས་བསམ་མ་སོང་། ངེད་ཀྱིས་ད་སར་བིས་སྤྲད་ར། སྒོར་མོ་མོ་ཊ་ཅིག་གཡར་རེད་ར། སྒོར་མོ་200། 250 200་ལ་སླེབས་ཀྱི་རེད་བསམ་བསྡད་ད། གཅིག་སླེབས་དུས་ག་དུས་ཁྱོད་ག་ལོག་གཡར་ཟེར་ནས་བམ་རྒྱག་ཤག་དོ། ནི་ང་དོགས་པ་འདྲ་ཟ་སོང་། ད་ནི་ཞུ་ཕོན་བཏང་ཡིན་པ། ཁ་ཐུག་སྐད་ཆ་དྲིས་ཡིན་ར། དོ་ད་སྐད་ཞེ་དྲག་ཤེས་ཀྱི་མེད་ད། དེ་ཕོན་བཏང་ཡིན་པ། ང་དེ་ནས་དེ་ནས་ཆགས་ཤག་ཨ་ནི་ག་རེ་ངེད་ཀྱི་སར་བིས་ཀྱི་ལོ་3་གྱི་སར་བིས་ཡོད་ལབ་ཡིན་པ། ལོ་3་སར་བིས། ལོ་3་མ་རེད། ལོ་4་གི་སར་བིས་དེ་ཡོད་ལབ་ར། ཁོ་ཚོ་གི་ལམ་སང་བལྟས་སོང་། སྐར་མ་5་6་ཅིག་འགོར་སོང་ར། ལོ་3་4་སར་བིས་དེ་ཁྱོད་ག་ཅིག་སར་བིས་ག་འདྲ་འདུག་ཁོ་ཚོ་ཅེག་བྱེད་ཀྱི་འདུག་ཅེག་བྱེད་དུས་ག་དུས། ཨ་ནི་དེ་རྗེས་ལ་ཁོ་ཚོ་གིས་ལན་རྒྱག་སོང་ར། ཁྱོད་རང་གིས་ད་བདེན་པ་རེད་ཟེར་ར། ཁྱོད་རང་ག་དེ་ལོ་4་ག་ཅིག་སར་བིས་དེ་འདུག་ལབ་སོང་ར། ངས་ལབ་ཡིན་པ། ལོ་4་སར་བིས་ཡོད་ན་ང་ལ་དེ་བམ་ག་ཅིག་རྒྱག་ཡིན་ལབ་ཡིན་པ། བམ་བམ་ཆེན་པོ་རྒྱག་འདུག་ལབ་ཡིན་པ། ཁྱོད་ཚོས་ང་ལ་བམ་ཡག་ཡག་སྡུག་ཅིག་རྒྱག་བྱས་ལབ་ཡིན་པ། འདི་ལོབ་ལི་ཊར་མ་རེད་ད། འདི་བམ་གཡུག་རྒྱུ་རེད་ར། ད་མང་ཆེ་ལོབ་ལི་ཊར་ལོབ་ལི་ཊར་ལབ་ད། ལོབ་ལི་ཊར་མ་རེད། ད་འདི་ཝ་དུས་ག་ཅིག་རེད་དེ། ཝ་དུས་ཁོ་རང་ག་ཅིག་འདི་འདུག་ཝ་དུས་ཀྱི་ག་ར་ཇི་འདི་ག་རེ་ཟ། ཤུ་ལུས་ཤུ་ལུས་ཤུ་ལུས་ག་ར་ཇི་འདྲ་བོ་ལབ་འདུག་ར། འོ་འདིར་མོ་ཊ་ཉོ་རྒྱུ་ར། ང་དོགས་པ་འདྲ་ཟ་སོང་། ཅིག་ལྟ་ཡིན་པ། ཁོ་ཚོ་རེག་ནུ་འདི་འདྲ་ལྟ་ར། ཁོ་ཚོ་སུམ་ལྟ་ད་ག་ཚོད་ལས་ཤི། 830་ག་ཅིག་རེག་ནུ་ལས་ཤི་ང་ལ་ཡོ། ང་དེ་ཡིད་ཆེས་མ་སོང་། ཁོ་ཚོ་སུམ་ཤོག་ཁྲ་ཅིག་སྤྲད་སོང་། ཁོ་ཚོ་སྒོར་མོ་830་ད་ག་ཚོད་མ་རག་ཡ། ཁོ་ཚོ་སུམ་ངེད་ཀྱི་ལོ་4་གི་སར་བིས་ག་ཅིག་བཟོས་ཡོད་རེད། འདི་ག་ལ་ད་830་བིལ་སླེབས་ཀྱི་ཡོད། ངས་འདི་འདྲ་དེ་ལྟ་ཡིན་པ་ཡ། 830་ག་ཅིག་སླེབས་ན་བསམ་སོང་ཡ། ཁོ་ཚོ་འདིར་བྲིས་བྲིས་འདུག་ར། ཡི་གེ་ལྟ་དུས་འོ་འདུག་ར། ད་ངེད་ཀྱི་རྡོ་སྐད་ད་ཞེ་དྲག་ཞེ་དྲག་ཨིན་ཇི་སྐད་ད་ཀློག་ཤེས་མ་ར། ཁོ་ཚོ་ག་ཤུགས་ཆེ་ད་འདིར་ཤི་ཡ། མོ་ཊར་ཨོ་ཡལ་དང་མང་པོ་ཤུགས་ལེན་ཤི་ད་ཚང་མ་པེ་ཤག་ཊོ་ཊལ་ཁོ་ཚོ་འདིར་ད་ཨར་བའིཊ་ལས་ཀ་བྱེད་ཡ་གི་ཅིག་གོང་བྱེད་ར། འདི་ལ་འདིར་དང་། ཕལ་ཆེར་ཁོ་ཚོ་གིས་ཆུ་ཚོད་2་དང་སྐར་མ་6་འདྲ་བོ་ཅིག་ཕྱིན་ཟེར་ཡ། སྒོར་མོ་400། སྐུ་དང་པེ་ཤ་90་ལས་ཀ་བྱས་བཅུག་པོར་ད་དེ་བྲིས་དང་ཊོ་ཊལ་ཨར་བའིཊ་ཝརཀ་སི་ཊ་ལ་བྲིས་དུ་ར། ཨ་ནི་འདི་རྗེས་ལ་ཁོང་ཚོ་གི་མོ་ཊར་ཨོ་ཡལ་འདྲ་བོ་དེ་149ལེན་ཤག་བྷི་རེམ་སི་ཁ་ཅིག་ལ་སྒོར་མོ་18ལེན་ཤག་ཨ་ནི་འདི་སྔོན་ཆད་ན་འདི་ཚང་མ་སར་བིས་དེ་རོ། འདི་ཚང་མ་སྒོར་མོ་600 830ལེན་འདུག་ངེད་ཀྱི་སར་བིས་ལོ་ཕྱེད་ཀ་ཅིག་ད་ལྟ་ཡོད་ན་དེ་ག་སི་པེ་ཤལ་སླེབས་ཀྱི་མ་རེད་ཡ། ཧ་ལས་ན་སྒོར་མོ་200སླེབས་ཀྱི་རེད་ཡ། འདི་འདྲ་འདྲ་བོ་སླེབས་སོང་། དེ་ཡིན་ཙང་ཁོང་ཚོ་གིས་ངས་སྐད་ཆ་དྲིས་པ་འདི་ག་རེ་བྱས་ནས་སླེབས་རེད་ལབ་ཡིན་པ། ཁོང་ཚོ་གིས་ལབ་ཡ་ཅིག་ཡོད། ཁྱོད་རང་ང་ཅིག་ཀི་ལོ་མི་ཊར་ཚད་ལས་བརྒལ་ཚར་འདུག་ལབ་སོང་ད། ག་ཅིག་ལབ་ཡིན་པ། ཀི་ལོ་མི་ཊར་བྲིས་ཡ་ད་650ལ་བྲིས་འདུག་ལབ་ཡིན་པ། བ་ལ་ཤོག་གུ་སྦྱར་བཞག་ཡ། མ་རེད་ལབ་སོང་། ཁྱོད་རང་ང་ཅིག་ལོ་ཕྱེད་ཀྱི་ཚད་འདི་རོ་ལ་ཕའི་ནལ་འདི་ཀི་ལོ་མི་ཊར་60000རེད་ལབ། Oh my God ང་ད་ཤོག་འདྲ་སྤྲད་སོང་ཡ། ག་ཅིག་ཟེར་ན་ངའི་ཀི་ལོ་མི་ཊར་66000འགྲོ་ཚར་ད། ད་66000ལབ་ན་ཁོ་ཚོ་སྔོན་མ་ནས་ལབ་དགོས་རེད། ཁོ་ཚོ་ཤོག་གུ་ཅིག་སྦྱར་བཞག་ད་65000ལ་ཁྱེད་རང་སར་བིས་བྱེད་དགོས་རེད། འདི་ལས་ཡིན་ཤག་ཤག་བྱས་ནས་ང་སྒུག་བསྡད་རོགས། ད་འདི་ལས་600ལ་བརྒལ་ནས་ངེད་ཀྱི་ད་ཀི་ལོ་མི་ཊར་66000ལ་ངེད་ཀྱི་གཞི་ནས་སྤྲད་ཡིན་པ། འདི་ཡིན་ཙང་ཁྱེད་རང་ཚོ་མོ་ཊ་ཉོ་དུས་ག་དུས་གཙོ་བོ་དེ་ག་རེ་ལབ་ཡིན་ཟེར་ན། གལ་སྲིད་སར་བིས་དེ་འདྲ་ལོ་4འོ་ད་ལོ་10དེ་འདྲ་རག་པ་ཡིན་ན། ཀི་ལོ་མི་ཊར་དེ་སྐད་ཆ་དྲིས་ལབ་ཡིན་རོགས། དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་རོགས་ཕ་གིར་འགྲོ་ནས་ང་ཚོ་དེ་ངའི་མོ་ཊ་དེ་འདྲ་ཉོས་ཡིན། ངེད་ཀྱི་ད་ལོ་4པ་ཡིན་ན་ད་ཁ་ཤས་ད་ལྟ་ཀི་ལོ་མི་ཊར་60000བརྒལ་ཡོད་ཀྱི་མ་རེད། དེ་ཙང་ཁྱེད་རང་ཚོ་ཀི་ལོ་མི་ཊར་60000ཏག་ཏག་ལ་སར་བིས་སྤྲད་ཐུབ་ན་ཡག་པོ་འདུག་ར། ཧྥི་རི་དེ་ཆགས་ཀྱི་འདུག་ད། དེ་མེད་ན་ཁྱེད་རང་མགོ་ལ་བམ་ཡོད་ཀྱི་རེད་ད། དེ་ཡིན་ཙང་ད་ལྟ་མོ་ཊ་ཉོ་མཁན་དཔེ་མང་པོ་ཡོད་རེད། བོད་པ་ཡོད། ཝ་དུས་ནས་བོད་པ་མང་པོ་ཉོས་ཡོད་རེད་ཡ། འོ་འདི་ཞུ་ཡ་ཡིན་རོགས། ཁྱེད་རྣམ་པ་ཚང་མ་ལ་དངོས་གནས་སར་བིས་ཀི་ལོ་མི་ཊར་སར་བིས་ཡིན་གཅིག་མིན་གཅིག་སྐད་ཆ་དྲིས་ནས་སྤྲད། ནི་ཀི་ལོ་མི་ཊར་ཏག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 ་ལ་སར་བིས་སྤྲད་དགོས་འདུག་ར། ནི་ཁོང་ཚོ་གིས་འདི་ཀི་ལོ་མི་ཊར་ཏག་ཏག་མ་སྤྲད་ན་སར་བིས་ཡང་གྷ་རན་ཊི་ཡང་བརླག་གི་རེད་ལབ་འདུག་ད་ལྟ་ཊོ་ཡོ་ཊ་འདྲ་བོ་ནི་ལོ་10གྷ་རན་ཊི་ཡོད་རོགས། དེ་ཚོ་བརླག་གི་ཡོད་ས་རེད་ཡ། ཁ་སང་ང་རོགས་པ་བྱས་རེད། ཁོ་ཁ་སང་སྤྲད་རེད་ཡ། ཁོ་ཀི་ལོ་མི་ཊར་65ད་ག་ཚོད་སྤྲད་ནས་ཧ་གོ་མ་སོང་ར། དེ་ཡིན་ཙང་གཙོ་བོ་དེ་ར་ནི་ང་ཚོ་གི་ད་སར་བིས་ད་ལོ་3ལོ་4ལོ་10དེ་འདྲ་ལེན་ཡོད་ར། སོ་སོ་ཀི་ལོ་མི་ཊར་སྐད་ཆ་དྲིས་དེ་གལ་ཆེན་པོ་རེད་ཤག་དཔེར་ན་ཁྱོད་ལོ་4ག་ཅིག་ནས་ཀི་ལོ་མི་ཊར་ག་ཚོད་བར་དུ་ཡོད་རེད་ལབ་སྟེ་ཡོད། མཐའ་མ་དེ་ག་ཚོད་རེད་དེ་སྐད་ཆ་དྲིས། དེ་མ་ད་ངེད་ལ་ཏག་ཁྲིད་དུ་ནི་ཁྱེད་རང་ལ་དཔེ་ཆ་ཉུང་བ་ལེན་གྱི་རེད་ར། ང་རང་ལ་འདི་སྐོར་ལ་ང་རང་མགོ་ལ་ད་བམ་རྒྱག་ཚར་སོང་ར། འདི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཡིན་ར། ཁྱེད་རང་ཚོ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་སོང་མ་རེད། གང་ཡིན་ཟེར་ན་མོ་ཊ་ཉོ་མཁན་མང་པོ་ཅིག་ཡོད་ར། སུད་སི་ནང་ལ། སུད་སི་ནང་ལ་ད་མོ་ཊ་ཧ་ལས་པའི་མོ་ཊ་མང་པོ་དེང་སང་ད་ཡོད། ད་སུད་སི་གི་འཁྲུངས་སྐར་རེད། དེ་ནང་བཞིན་གྱི་རི་ཀོན་དགོན་པ་ལ་ལོ་གསར་སྐབས་ལ་མོ་ཊ་བཞག་ས་ས་ཆ་ཡོད་མ་རེད། ཡིན་ན་ད་མང་ཆེ་ད་ཧ་གོ་གི་རེད། ཕྱིས་སུ་ཧ་མ་གོ་མཁན་དཔེ་མང་པོ་རེད་ཡ། མོ་ཊ་ཤེས་ཚར་བ་དང་མོ་ཊ་མིག་བཙུམ་ནས་ཉོས་བཞག་ཅིག་ཡོད། མོ་ཊ་ཉོས་ན་ར་མོ་ཊ་གི་ཅིག་སར་བིས་དེ་ཚོ་ལ་དུས་ཚོད་ཏག་ཏག་ཏག་སྤྲད་དུས་ནི་ཁྱེད་རང་ཚོ་ལ་ཕན་གྱི་རེད་བསམ་གྱི་འདུག་ར། ད་ང་རང་འདྲ་བོ་ཅིག་འདི་ཉམས་མྱོང་བསགས་ནས་ངས་ཁྱེད་རྣམ་པ་ལ་ཤེར་བྱས་ཡིན་ར། ད་ནི་གཙོ་བོ་དེ་ད་འདི་སླེབས་དགོས་རྒྱུ་མཚན་གཙོ་བོ་དེ་འདི་ལ་ཡིན་ར། ཨ་ནི་མོ་ཊ་ག་ཅིག་སར་བིས་དེ་རང་ལ་སྐད་ཆ་བཤད་ཡིན་ར། ཨ་ནི་ཁྱེད་རྣམ་པ་གི་དུས་ཚོད་ཏག་ཏག་ཁོ་ཚོ་ལ་སྐད་ཆ་དྲིས། ཁ་པར་རྒྱག་ནི་རེད། སོ་སོ་སྐད་ཆ་མ་བཤད་ན་མི་ལ་སྐད་ཆ་དྲི་རོགས་བྱེད། ཀི་ལོ་མི་ཊར་ཏག་ཏག་ལ་སར་བིས་སྤྲད་ན་ཨ་ནི་ཁྱེད་རང་ཚོ་ལ་ཕན་ཐོགས་རེད་ཞུ་ཡིན་ར། གཞན་ཁྱེད་རང་ཚོ་མགོ་ལ་བམ་ཡོང་གི་རེད་ད། བསམ་བསམ་མ་བྱས་ན་ལོབ་ལི་ཊར་ནོར་ད་འདི་ལོབ་ལི་ཊར་ལ་ཡོད་ད། ལོབ་ལི་ཊར་ཅིག་མ་རེད། དེ་ཚོ་ད་བམ་རེད་ཡ། ང་ལ་ད་སྒོར་མོ་830ག་ཅིག་ད་གཡུག་ཚར་རེད་ཡ། བྱས་ཡོད་མ་རེད། ད་ང་འདི་ད་ལན་འདི་ལོ་4པ་རེད། ད་ཁོ་རང་ཚོ་ཚ་ལོ་4པ་མཐའ་མ་འདྲ་བོ་རེད་ཡ། ད་རྗེས་ལ་ང་སར་བིས་བྱས་མ་ད་ང་རང་ཝ་དུས་ལ་ད་བྱས་མེད་རོ། ང་རང་ཀུར་ལ་བྱས་ཡིན་པ། ཀུར་ལ་ད་ཨེ་མེལ་ཧྥ་རན་ཡོད་རེད། འདི་རང་བྱས་ཡིན་རོ། འོ་འདི་འདྲ་འདྲ་བོ་ཞིག་རེད། ཁྱེད་རྣམ་པ་ཚང་མ་ནི་ཀི་ལོ་མི་ཊར་དུས་ཚོད་ཏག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 ་སར་བིས་དེ་སྤྲད་རོགས་གནང་ཞུ་ཡིན་རོ། ནི་དཔེ་གོང་ཆེན་པོ་རེད་ཤག་ར། ད་ལོ་གཅིག་ར་འོ་ཟེར་ངེས་ད་830ལ་ད་ལོ་གཅིག་གི་ཆེད་དུ་རོ། ཚང་མ་ལོ་གཅིག་ད་ལྷོད་ལྷོད་བསྡད་ཡོད་ད། ད་མོ་ཊ་རྙིང་པ་འགྲོ་བྱུང་ཡིན་ན་འདི་ལ་མང་ང་འགྲོ་གི་ད། འགྲོ་སོང་བཟོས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 ་ལ་སྐྱག་པ་ཤོར་ཤོར་མྱངས་གི་རེད་ཡ། ངས་ད་མོ་ཊ་གསར་པ་གསར་རྐྱང་རོ། འོ་འདི་འདྲ་འདྲ་བོ་ཞིག་རེད། ད་ད་རིང་གི་བརྙན་ཐུང་འདི་གཙོ་བོ་དེ་ད་འདི་གང་ལ་ཡིན་འགྲོ་ཞིག་འགྲོ་ས་ཁྱེད་རྣམ་པར་ཤེར་བྱེད་ཀྱི་འགྲོ་ཞིག་ང་རང་ལ་དཀའ་ངལ་ཆགས་རྒྱུ་བརྗོད་རོགས། སྒོར་མོ་830དེ་ད་རྒྱ་གར་པེ་ཤ་རྩིས་རྒྱག་ན་ཤུགས་ཆེན་པོ་རོགས། སྒོར་མོ་95ཡིན་འགྲོ། སྒོར་མོ་830རྩིས་རྒྱག་དེ་རོགས། ཧ་ལས་པའི་སྟོང་ཕྲག་དཔེ་མི་སྲིད་ཆེན་པོ་རེད་ཡ། དེ་དཔེར་ན་ངས་རྩིས་རྒྱག་རོགས། འདི་རྒྱ་གར་པེ་ཤ་རྩིས་རྒྱག་ན་ད་95ཨིན་ཊུ་སྒོར་མོ་830རེད་ད། ད་78850། སར་བིས་གཅིག་པུར་ད་78850། ད་རྒྱ་གར་ལ་མོ་ཊ་ཡོད་མཁན་ཡིན་ན་དེ་འདྲའི་སར་བིས་པེ་ཤ་འགྲོ་གི་རེད། དེ་ཚོ་བར་ཆད་ནས་ཁྲིད་དེ་རེད་བ། ལོ་གཅིག་གི་སར་བིས་ལ་78850འགྲོ་ཞིག་ཉིན་ལ་ཅིག་འོ་འདི་འདྲ་འགྲོ་གི་རེད། ད་སུད་སི་ལ་འགྲོ་སོང་དེ་ཆེན་པོ་རེད་རོ། ཧ་ལས་པའི་འགྲོ་སོང་ཆེན་པོ་རེད། དེ་ནང་བཞིན་ཟས་ཚོང་ཡིན་ན་རེད། ཚང་མ་འགྲོ་སོང་ཆེན་པོ་རེད་འདི་རོ། འོ་འདི་འདྲ་མོ་ཊ་འདི་ད་འགྲོ་སོང་ཆེ་ཤོས་འགྲོ་གི་རེད། ད་མི་དེ་ཚོ་ལབ་ཀྱི་རེད་ཡ། མོ་ཊ་གཅིག་གི་གླང་ཆེན། མོ་ཊ་གཅིག་ཉོས་ན་གླང་ཆེན་ཉོས་ན་དང་གཅིག་པ་ཡིན་ལབ་ཀྱི་རེད། མང་ཆེ་གི་ཡོད། འོ་འདི་འདྲ་འགྲོ་གི་ཞུ་ཡིན་འགྲོ། འགྲོ་སོང་ཁྱེད་རྣམ་པ་གི་ཀི་ལོ་མི་ཊར་དུས་ཚོད་ཏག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 ་ལ་སར་བིས་སྤྲད་རོགས་གནང་ཞུ་ཡིན་རོ། ཁྱེད་རང་ཚོ་ཕན་གྱི་རེད་རོ། ང་ད་ཅིག་ཕན་ཡོད་མ་རེད་ད། ཁྱེད་རང་ཚོ་ལ་ཕན་གྱི་རེད་བསམ་དེ་ངས་ཤེར་བྱས་ཡིན་པ། ང་རང་ལ་འདི་དཀའ་ངལ་འདི་སྤྲད་སོང་བ། འོ་འདི་ཞུ་ཡ་ཡིན། ཚང་མ་ལ་ད་རིང་དམིགས་བསལ་ཅིག་ཞུ་ཡ་མི་འདུག་ར། སྐད་ཆ་འདྲ་མི་འདྲ་མེད་པ་བྱས། མཐར་ཐུག་འདི་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཚང་མ་ལ་བོད་རྒྱལ་ལོ་ཞུ་ཡ་རོ། ཨ་ནི་རྗེས་ལ་བརྙན་ཐུང་མང་པོ་སླེབས་ཡ་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་གནང་རོགས་གནང་ར། བརྙན་ཐུང་ལྟ་ཚར་བ་ཅིག་ལ་ཡིན་གཅིག་མིན་གཅིག་དགའ་རྟགས་བྱས། དེ་ནང་བཞིན་སབ་སི་ཀ་རབ་ནི་སབ་སི་ཀ་རབ་བྱེད་མིན་ན། སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་རོ། ལགས་སོ། ཨ་ནི་རྗེས་མ་བརྙན་ཚོ་ནང་ལྷོད་ལྷོད་ཅིག་མཇལ་འོང་རོ། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ། དེ་ཚོ་ཆམ་པ་མང་པོ་ཅིག་ན་གི་འདུག་ཆམ་པ་ན་གི་འདུག་ར། དེ་ནང་བཞིན་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་རོ། ཚང་མ་དེ་ཇུས་དེ་ཚོ་མང་སོང་། ཇུས་དེ་ཚོ་མང་སོང་བཏུང་བྱས་ཤེས་མི་ཚེ་ཞུ་ཡ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་མཇལ་འོང་རོ། བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ། ང་